སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་4པའི་ཚེས་པ་10 ཕྱི་ལོ་2018 ཟླ་བ་5པའི་ཚེས་24 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་ཚོའི་དེ་རིང་གི་གསར་འགྱུར་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ས་ག་ཟླ་བའི་ཚེས་པ་10ཉིན་བོད་བསྟན་སྲིད་ཀྱི་དོན་དུ་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་འདུག་གཙུག་ལག་ཁང་དུ་དགའ་ལྡན་ཕོ་བྲང་གིས་གོ་སྒྲིག་བྱས་པའི་མ་ཧཱ་གུ་རུའི་འབུམ་ཚོགས་ཐོག་སྔ་འགྱུར་རྙིང་མའི་དབུ་འཛིན་ཀཿཐོག་རྒྱལ་ཚབ་རིན་པོ་ཆེ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ། འོད་ཟེར་རིན་པོ་ཆེ་གཡས་གཡོན་གྱི་བཞུགས་ཁྲིའི་སྟེང་དུ་བཞུགས་ཡོད་པ་དང་། སེར་སྐྱ་མི་མང་གིས་ས་ག་ཟླ་བའི་ཚེས་10ཉིན་དང་བ་ཆེན་པོས་ཨུ་རྒྱན་པདྨ་འབྱུང་གནས་ཀྱི་ཚོགས་ཕུལ་འདུག་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གུ་རུའི་འབུམ་ཚོགས་སྐོར་ང་ཚོའི་རྡ་རམ་ས་ལའི་གསར་འགོད་པར་འགྲེལ་བཤད་གནང་བ་དེ་གཟིགས་རོགས་གནང་། དེ་ནས་ད་དུས་རབས་8པའི་ནང་ལོགས་ལ་མཁན་སློབ་ཆོས་གསུམ་གྱི་ནང་ཚན་སློབ་དཔོན་པདྨ་འབྱུང་གནས་ཀྱིས་དེའི་ཕྱག་དཔེའི་རྒྱུན་ལ་སོགས་པ་དེ་ཚོ་ཚང་མ་ལ་བོད་གངས་ཅན་ལྗོངས་ལ་ཡང་བསྣམས་ཕེབས་ནས། ཨ་ནི་བོད་ཀྱི་རྗེ་འབངས་ཉེར་ལྔ་ལ་སོགས་པ་ཁོང་རྣམ་ཚོ་ལ་གདམས་ངག་དང་། ཨ་ནི་དེའི་གཏེར་གྱི་ཞལ་བྱང་ལ་སོགས་པ་དེ་འདྲས་གནང་ནས། མདོར་བསྡུས་པ་ཡིན་ན་ང་ཚོ་ད་གཙང་གི་བྱང་གི་ཟངས་སང་ལྷ་བྲག་ཟེར་དེ་ལ་ཡང་གཏེར་ལ་སྦས་གནང་བ་རེད། དེའི་རྗེས་ལ་ཡང་བོད་ཀྱི་ད་ལྟ་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཅན་གྱིས་ཨ་ནི་གཏེར་ནས་བཞེས་ནས། དེ་ནས་བྱས་པ་ཅིག་གིས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ཚེས་10འི་ད་ང་ཚོ་གསོལ་ཚོགས་ཕུལ་ཡ་དང་། དེ་འདྲས་ཀྱི་འབུམ་ཚོགས་ལ་སོགས་པ་དེ་འདྲས་ཀྱི་ཕྱག་ལེན་གནང་ཡ་དེ་རྒྱུན་དེ་བོད་ཆོལ་ཁ་གསུམ་ལ་ཡང་དར་ཁྱབ་བྱུང་བ་དེ་འདྲས་ཆགས་ཀྱི་ཡོད་རེད། ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པར་བརྟེན། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བློ་འཚབ་བསྟན་པ་དང་། རྒྱ་ནག་ནང་ཁྲིམས་ཀྱི་དབང་སྒྱུར་ལ་གུས་བརྩི་བྱེད་དགོས་པའི་སྐུལ་མ་ཞུས་འདུག་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་ཕན་ཛ་རི་ཡིས་བཀྲ་ཤིས་དབང་ཕྱུག་ལ་ལོ་5འི་ཁྲིམས་ཐག་བཅད་པའི་ཐད་ལ་བློ་འཚབ་ཆེན་པོ་བསྟན་པ་དང་། ཁོང་གིས་བོད་མིའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཆེད་ཁྲིམས་མཐུན་གྱི་ལས་ཀ་བྱས་ཡོད་པ་ནི། ནིའུ་ཡོག་ཊའིམ་སའམ་ནིའུ་ཡོག་དུས་བབ་གསར་ཁང་གི་དངོས་བྱུང་གློག་བརྙན་བརྒྱུད་ནས་ཤེས་ཐུབ་ཀྱི་ཡོད་ཅེས་གསུངས་པ་དང་། རྒྱ་ནག་གཞུང་གིས་ཁྲིམས་ཞིབ་དྲང་པོ་དང་ཕྱི་གསལ་ནང་གསལ་བྱེད་རྒྱུ་ནི་གཞི་རྩའི་རྩ་འཛིན་ལ་ཐུག་ཡོད་པ་མ་ཟད། ལྷག་པར་དུ་བཀྲ་ཤིས་དབང་ཕྱུག་གི་ཞུ་གཏུག་གི་རིམ་པ་མཐའ་མར་བསམ་གཞིག་ནན་པོ་བྱེད་དགོས་པའི་རེ་སྐུལ་ཞུས་འདུག་རྒྱ་ནག་ཏུ་རྟེན་གཞི་བྱས་པའི་ཁ་ན་ཌའི་གཞུང་ཚབ་ཁང་གིས་གསལ་བསྒྲགས་སྤེལ་ཏེ། བཀྲ་ཤིས་དབང་ཕྱུག་འཕྲལ་དུ་ཆ་རྐྱེན་མེད་པར་གློད་གྲོལ་དགོས་པའི་རེ་སྐུལ་ཞུས་ཡོད། གསལ་བསྒྲགས་ནང་ཁ་ན་ཌས་རྒྱ་ནག་གཞུང་ལ་རང་གི་རྩ་ཁྲིམས་དང་ཁྲིམས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་འགན་འཁུར་ལེན་དགོས་པར་སྐུལ་མ་ཞུ་རྒྱུ་ཡིན་ཞེས་གསལ་ཡོད། ཧྥ་རན་སིའི་ཕྱི་སྲིད་ལས་ཁུངས་ཀྱིས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་བཅད་པར་བློ་འགྱོད་བྱས་པ་དང་། རྩ་བའི་ཁོང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལུགས་གཞིར་བཟུང་བོད་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་འགན་གཙོ་བོ་འཁུར་བ་རེད་ཅེས་བརྗོད་འདུག་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་བཅད་པའི་ཐད་ཨ་མི་རི་ཀའི་གཞུང་དང་ཡུ་རོབ་གྲོས་ཚོགས། ཧྥ་རན་སི། ཁ་ན་ཌ་གཞུང་། དབུས་བོད་མིའི་སྒྲིག་འཛུགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོས་བློ་འགྱོད་བྱས་ཡོད་པ་གསལ་བསྒྲགས་སྤེལ་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གཉིས་ཟླ་བ་6པའི་ནང་སིང་ག་པོར་དུ་ལྷན་ཚོགས་གནང་རྒྱུ་དེ། དེ་རིང་གཟའ་ཕུར་བུའི་ཉིན་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱིར་འཐེན་གནང་རྒྱུ་གསལ་བསྒྲགས་སྤེལ་འདུག་ཨ་རིའི་སྲིད་འཛིན་གཞོན་པས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་གྲོས་མཐུན་མ་བཞག་ཚེ། ལི་པི་ཡའི་རྒྱལ་ཁབ་ཀྱི་གནས་སྟངས་དང་འདྲ་བ་ཆགས་སྲིད་པ་རེད་ཅེས་གསུངས་པར་བརྟེན། དེ་ལ་བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གིས་སྲིད་འཛིན་ཊམ་དང་མཉམ་དུ་བྱང་ཀོ་རི་ཡའི་འགོ་ཁྲིད་ལྷན་ཚོགས་ལ་ཞུགས་དགོས་མིན་བསྐྱར་དུ་བསམ་གཞིག་བྱེད་རྒྱུ་ཡིན་ཟེར་བ་དང་། བྱང་ཀོ་རི་ཡར་ངེས་པར་དུ་ལྷན་ཚོགས་སུ་ཡོང་དགོས་དོན་མེད་པ་བརྡ་བཏང་ཡོད་པས། ལྷན་ཚོགས་འཚོགས་ཐུབ་མིན་གྱི་གནས་སྟངས་གསལ་པོ་མེད་པར་གྱུར་འདུག་རྒྱལ་འབྲེལ་གྱི་གནས་ཚུལ་དང་འབྲེལ། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ས་གཏོར་བཤིག་བཏང་ཡོད་པ་ཁས་ལེན་བྱས་འདུག་ཚོད་ལྟའི་ས་གནས་དེར་རྡུལ་ཕྲན་ཚོད་ལྟ་ཐེངས་དྲུག་བྱས་ཡོད་པ་དང་། ཚོད་ལྟ་རེ་བྱས་པའི་སྐབས་སུ་ས་འགུལ་ཤུགས་ཚད་6ལྷག་བརྒྱུགས་ཏེ། བྱང་ཀོ་རི་ཡ་དང་ཉེ་ཁུལ་གྱི་རྒྱ་ནག་གི་ས་གནས་ལ་ཡང་གཡོ་འགུལ་བཏང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་ལགས་དང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་རྒྱ་གར་བྱང་ཤར་གྱི་བོད་པའི་སློབ་གྲྭ་ཁག་ཏུ་གཟིགས་སྐོར་དུ་ཕེབས་འདུག་ཤེས་རིག་བཀའ་བློན་དང་དྲུང་ཆེ་རྣམ་གཉིས་རྒྱ་གར་བྱང་ཤར་གྱི་སློབ་གྲྭ་ཁག་གི་གནས་སྟངས་རྒྱུས་ལོན་གནང་པ་ཐེངས་དང་པོ་ཡིན་པ་དང་། བདུན་ཕྲག་གཅིག་གི་རིང་གཟིགས་སྐོར་གནང་པའི་རིང་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་ར་བཅས་སུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་གཞུང་འབྲེལ་གྱི་འཚམས་འདྲི་གཟིགས་སྐོར་གནང་བཞིན་པ་རེད། ཐོག་མའི་ཆར་བྱང་ཤར་ཁུལ་དུ་ཡོད་པ་ཀ་ལིམ་པོང་གཏན་འཇགས་སློབ་གྲྭར་གཟིགས་སྐོར་དུ་ཕེབས་ཡོད་པ་དང་། སློབ་གྲྭ་དེ་ནི་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སུ་ཡོད་པའི་སློབ་གྲྭ་ཞིག་ཡིན་པ་དང་། ཤེས་རིག་ཁྱབ་ཁོངས་སུ་རྩིས་སྤྲོད་ལེན་ཚར་བའི་སློབ་གྲྭ་ཁག་ལ་ཡང་གཟིགས་སྐོར་ཕེབས་ཀྱི་འདུག་མཚམས་འདི་ནས་དེ་རིང་གི་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།